ཅིག་བཞག་དེ་སུད་སི་ཕ་རན་ག་100ཅིག་སྤྲད་སོང་ར། དེ་བསྟན་ཆོས་ཡང་ལ་སྤྲད་ཨ་ལ་ནི། འདུག་འདི་ནང་ལ་དངུལ་འདུག་ར་ཡ། ཨ་ནི་ག་མོ་འོ་རི་དང་ཨ་འདྲ་མང་པོ་ཞིག་འདུག་ར། སབ་སི་ཀ་རའི་བར་གཅིག་གིས་ག་སེ་སྤྲད་སོང་ར། ངས་ག་སེ་གཉིས་ཀ་མཉམ་དུ་བླུགས་བཞག་ཡོད་པ། ཤ་སེ་བན་རེད་ཤག་ཅ་དར་ཅིག་པང་གདན་སྙིང་རྗེ་ཞིག་འདུག་པང་གདན་ད་དུང་འདུག་ནི་འདི་ཞིག་ནི་གཅིག་ལ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་རབ་ཡོད་སྲིད་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་ལོ་གསར་ཚེས་པ་གསུམ་པ་བཞི་པ་ནས་ད་བྲེལ་བ་འཚུབ་འཚུབ་རོ་ཅིག་ཆགས་སོང་། ཨ་ནི་རྣམ་པ་ཚོ་ད་ངེད་ཀྱི་བརྙན་ཐུང་གཟིགས་མཁན་ཡིན་པ་ཡིན་ན་མཁྱེན་གྱི་ཡོད་འགྲོ། ང་ཁ་སང་ད་ཨུ་རི་ས་གཞིས་ཆགས་ལ་འགྲོ། ཨ་ནི་ཕ་གི་ལོ་ངོ་60སྲུང་བརྩི་བྱེད་བྱས་ནི་ར། ངེད་ཀྱི་བརྙན་ཐུང་མང་པོ་ཞིག་བླུགས་ཡོད། ཡིན་ན་ཡང་ད་ང་ཁ་སོ་བརྙན་ཐུང་ཚང་མ་རྡོག་རྡོག་བླུགས་པ་མ་གཞི་ར། ད་དམིགས་བསལ་གྱི་མ་བསྡད་ནས་སྐད་ཆ་བཤད་བྱས་ནས་བརྙན་ཐུང་བཟོས་རག་མ་སོང་ཡ། ཨ་ནི་ཕ་གིར་འགྲོ་ཕ་གི་ལ་འགྲོ་རྒྱུ་གི་བརྙན་ཐུང་བླུགས། ཕ་གིར་གཞས་བཏང་བྱས་འདི་གའི་ཚང་མ་བླུགས་ར། ད་དམིགས་བསལ་གྱི་མ་བསྡད་ལྷོད་ལྷོད་བཞིན་སྐད་ཆ་བཤད་དེ་འདྲ་ཅིག་ད་གོ་སྐབས་འགྲོ་ཅིག་རག་མ་སོང་ར། ད་ད་ལྟ་འགྲོ་ཆ་བཞག་ན་ང་ཚང་མ་ཚར་ནས་མར་སླེབས་བྱས་ར། ཨ་ནི་ད་ཁ་སང་སླེབས་ཉི་མ་གཉིས་ང་ངལ་གསོ་བརྒྱབ། ད་ད་ལྟ་ང་གཞི་ནས་བརྙན་ཐུང་བཟོ་གི་ཡོད། ད་འདི་ག་འདྲ་རེད་ལབ་ན། ང་ཁ་སང་ད་ལོ་གསར་སྔོན་ལ་ཨ་ནི་ད་ཨུ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་ད་ཀརྡོ་སྤྲུལ་སྐུ་ལགས་ཀྱི་ཁ་པར་འབྱོར་སོང་ང་ལ། ཨ་ནི་ཕ་གི་ལ་ལོ་ངོ་60སྲུང་བརྩི་བྱས་རེད། ཚེས་པ་བཞི་པ་དང་ལྔ་པ་ལ། ཨ་ནི་དེ་ལ་གཞས་བཏང་ག་ཡོང་རོགས་བྱེད་ལབ་ནས་ང་ཚོ་ཕར་ཚུར་འབྲེལ་བ་བྱས་བྱས་ཨ་ནི་ང་ཕར་འགྲོ་གཏན་འཁེལ་བ་རུ་ཆགས་སོང་ར། འདི་ནས་ང་དང་ཨ་ཅེ་དབྱངས་སྒྲོན་ང་གཉིས་འགྲོ་ཡིན་པ་ཕ་ནས། ཨ་ནི་མཉམ་དུ་བྱས་ནས། ཨ་ནི་ད་ང་ཨུ་རི་ས་གཞིས་ཆགས་ལ་ཐེངས་མ་དང་པོ་རུ་ཆགས་ཀྱི་རེད། འདི་སྔོན་ལ་ང་ཅེས་འགྲོ་མྱོང་མེད། ཨ་ནི་ཨ་ཅེ་དབྱངས་སྒྲོན་ང་གཉིས་ཀ་ཐེངས་མ་དང་པོ་རུ་ཅིག་རེད། ཨ་ནི་ཕ་གི་ལ་ད་ལས་སླ་པོ་རུ་ཆགས་སོང་ར། ཨ་ནི་ས་ཆ་གསར་པ་ཡིན་ན་ཡང་ར། གང་ཡིན་ཟེར་ན་ཨ་ནི་ཕ་གི་ལ་ང་ཚོ་གནམ་ཐང་སླེབས་ཚར་བ་དང་། ཨ་ནི་ང་ཚོ་གི་ད་གཞས་པ་གཞས་མ་ལ་ཨ་ནི་ཕར་ཚུར་ལམ་སྟོན་བྱེད་མཁན་དང་ཨ་ནི་ཅིག་གོ་སྒྲིག་བྱེད་མཁན་དེ་གའི་ཚང་མ་ཨ་ནི་ཀརྡོ་སྤྲུལ་སྐུ་ལགས་རེད་ཤག་ཀརྡོ་སྤྲུལ་སྐུ་ལགས་ཀྱིས་ཕ་ནས་མོ་ཊ་བཏང་། ང་ཚོ་ལམ་ཁ་ལ་འབྲེལ་བ་བྱེད་བྱེད་བྱས། ཨ་ནི་མོ་ཊ་བཏང་། ཨ་ནི་ཕ་གི་ལ་ང་ཚོ་བསྡད་ས་དེ་ད་བང་ལ་ལ་ནི་ཕ་གི་ལ་སུད་སི་བང་ལ་རེད། ཨེ་འདྲ་ཅིག་ལབ་ཀྱི་འདུག་ར། འོ་དེ་ལ་བཞག་སོང་ར། དེ་ལ་དེ་བྱས་ནས་ནི་ད་ཕར་ཚུར་ཚང་མ་ནི་དཔེ་ཡག་པོ་བྱུང་སོང་། ནི་ད་ཀརྡོ་སྤྲུལ་སྐུ་ལགས་ལམ་སྟོན་དཔེ་ཡག་པོ་གནང་སོང་། ག་བ་ག་བ་འདི་བྱེད་དགོས་མེད། ག་བ་ག་བ་མོ་ཊ་བཏང་དགོས་མེད། འདི་ཚང་མ་ནི་ལས་སླ་པོ་རུ་ཆགས་སོང་། ཨེ་འདི་ཞུ་དཀའ་ལས་ཁག་པོ་བྱུང་མ་སོང་། ད་ས་ཆ་གསར་པ་ཡོད་དུས་སྐབས་སུ་ལ་ར། ཨ་ནི་ལས་སླ་པོ་རུ་ཆགས་སོང་། ང་ཚོ་ལྟད་མོ་འདི་གའི་ཚང་མ་ཨ་ནི་ཡག་པོ་འགྲོ་སོང་ར། གཞས་བཏང་ཡ་དང་གཞས་འཁྲབ་ཡ་དང་འདི་གའི་ཚང་མ་ང་ཚོ་ཚེས་པ་བཞི་པ་དང་ཚེས་པ་ལྔ་པ་ལ་ནི་ཉི་མ་གཉིས་སྲུང་བརྩི་བྱས་སོང་། འདི་དཔེ་ཡག་པོ་བྱུང་སོང་། ཨ་ནི་ཕ་གི་ཚ་ཕ་གི་ལ་དམིགས་བསལ་གྱི་མི་མང་ཚོ་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་ར། ང་དཔེ་དགའ་པོ་བྱུང་སོང་། ད་ང་རང་ས་ཆ་གསར་པ་ཅིག་རེད། འདི་སྒང་ལ་ད་ཉམས་མྱོང་དང་དེ་འདྲ་ད་ག་ལ་ས་ཆ་འདིའི་སྐོར་ལ་ག་ཁུ་ཅིག་ཤེས་ཀྱི་ཡོད་མ་རེད་ཡ། ག་ཁུ་ཅིག་ཧ་གོ་གི་ཡོད་མ་རེད། ཕ་གི་ལ་དེ་མི་དང་ཚང་མ་གསར་པ་ཡིན་དེ། ཡིན་ན་ཡང་ཐེངས་མ་དང་པོ་འགྲོ་རྒྱུ་རུ་མ་ཚོར་རེད་ཇོ། ང་ཚོ་ཚེས་པ་བཞི་པ་དང་ལྔ་པ་དྲུག་པ་ཚེས་པ་གསུམ་པ་གི་མཚན་དགོང་དག་མཚན་ལ་ཐོན་བྱས་ར། མཚན་ཚེས་ལྔ་ཐོན། མཚན་ཚེས་ལྔ་ཡིན་ནི་མཚན་ཆུ་ཚོད་9པ་དེ་བ་ཅིག་ལ་མར་ཐོན་ནས་གནམ་ཐང་ལ་ཞོགས་ཀས་ཐོ་རངས་འཛུལ། ཨ་ནི་ད་ཚེས་པ་གསུམ་པ་དགོང་དག་ནི་ང་ཚོ་ད་ཁ་ལོག་རེད། ཇར་ནི་བྱེད་དེ་རེད། ཚེས་པ་གསུམ་པ་དགོང་དག་བཞི་པ་བྱས་ལྔ་པ་བྱས་དྲུག་པ། དྲུག་པ་ལ་ཚར་བྱས་དྲུག་པ་ནི་མར་ཐོན་བྱས་ར། ལམ་སང་ལམ་སང་རྫོགས་ཉེ་རུ་བྱས་སོང་ར། ཉི་མ་དེ་ཡོ་ཡོ་མགྱོགས་པོ་རྫོགས་སོང་། ག་ཞིག་ན་ན་ར་ཕ་གི་ལ་ར་དཔེ་སྐྱིད་པོ་བྱུང་སོང་། ཨ་ནི་མི་མང་ཚང་མ་དཔེ་འདི་འདུག་ག་ལབ་རེད། ཐེངས་མ་དང་པོ་མཐོང་རྒྱུ་རུ་གི་མ་ཚོར་རེད་ཇོ། གང་ཡིན་ཟེར་ན་ཁོ་ཚོ་དཔེ་ཁ་སང་པོ་འདུག་ཡ། ཁ་སང་པོ་བྱས་ལམ་སང་ཁོ་ར་ཨ་ནི་ཅིག་ཐུག་པ་དང་ལམ་སང་ཁོ་ར་ད་ངས་ནི་ངོ་ཤེས་ཀྱི་ཡོད་རོ་ཡ། གཅིག་ནི་ང་བརྙན་ཐུང་བཟོས་དེ་གོ་རོ་ཡ། ཨ་ནི་ཁོ་ཚོ་ད་ག་ལབ་ངེད་ཀྱི་བརྙན་ཐུང་མང་ཆེ་ངེད་ཀྱི་ག་ལབ་སབ་སི་ཀ་རའི་བར་ཡིན་ལབ་མཁན་དཔེ་མང་པོ་འདུག་ར། ཨ་ནི་ང་དཔེ་དགའ་པོ་བྱུང་སོང་ར། ཨ་ནི་ག་ལབ་ངོ་ཤེས་བཏང་མཁན་དཔེ་མང་པོ་བྱུང་སོང་ཕ་གི་ལ། ཨ་ནི་ག་ཚོད་ཡོད་དེ་གི་ར། ད་ཐེངས་མ་དང་པོ་ཐུག་རྒྱུ་རོ་ད་ཐེངས་མ་དང་པོ་སླེབས་རྒྱུ་རོ་མ་ཚོར་རེད་ཇོ། དཔེ་སྐྱིད་པོ་བྱུང་སོང་། ཨུ་རི་ས་གཞིས་ཆགས་དངོས་གནས་ཁོ་ར་ཉི་མ་གཉིས་གསུམ་ཅིག་དེ་ད་འདོད་ཡོད། ད་ང་ཚོ་ཕ་གི་ད་ཨུ་རི་ས་མི་མང་ཁ་ཤས་ག་ལབ་ཡོད་འདུག་ལབ་ན་ཡ། ཁྱོད་ཚོ་ད་འདོད་ཡོད་ཉི་མ་ཁ་ཤས་བསྡད་ན་སྐྱིད་པོ་ཡོད་རེད་ལབ་ཇོ། ད་གནས་མཇལ་ས་ད་གནས་མང་པོ་ཡོད་རེད་ལབ་སོང་ར། གནས་དམིགས་བསལ་གྱི་གནས་མཇལ་དང་ཅིག་དགོན་པ་ཁག་མཇལ་དང་དེ་འདྲ་མང་པོ་ཡོད་རེད་ལབ་ཟེར་ནས་ཡ། ད་ང་ཚོ་ཡར་ཤོག་མར་ཤོག་གཉིས་ཀ་ག་ལབ་གནམ་གྲུ་ཊི་ཀེ་ཊི་དེ་བཏོག་ཚར་བ་ར་ཡ། ཡར་མར་འགྲོ་ཡ་ད་ཕྱིན་ནས་ཨ་ནི་དམིགས་བསལ་གྱི་གནས་མཇལ་དང་དེ་གས་རག་མ་སོང་། ཉི་མ་ད་གསུམ་དེ་ནང་ལ་ཨ་ནི་ད་ཕ་གི་ལ་འགྲོ། ཨ་ནི་ད་གཞས་སླེབས་པ་དང་ཉི་མ་གཞས་བཏང་ཡ་འགྲོ་བྱས། ཨ་ནི་དེ་ནི་ཕ་གི་ལ་ད་Tibetan Sister ལབ་ནས་ད་ཡུ་ཊུབ་པར་ད་ཁོ་ཚོ་ང་ཚོ་ཉིན་གུང་ལ་ཨ་ནི་ག་སོ་ཁ་ལག་ཟ་ག་ཅིག་ཁྲིད་བྱས་སོང་། ཨ་ནི་ཁ་ལག་ད་ཁ་ལག་ཟ་ག་ཁྲིད་མཁན་ད་དཔེ་མང་པོ་འབྱོར་སོང་ར་ཡ། སྙིང་རྗེ་ཁ་པར་ལས་ཨིན་སི་ཊ་གྷ་རམ་ནས་འབྲེལ་བ་བྱས། ཨ་ནི་ཕེ་སི་བུག་ནས་བྱས་བྱས་ནས་ར། ད་ཁ་ལག་ཉིན་གུང་ཁ་ལག་ང་ཚོ་ཉི་མ་ཁ་ཤས་མ་ཞིག་བསྡད་ཡོད་མ་ར་ཡ། ཨ་ནི་འོ་འདི་གི་ཁ་ལག་ལ་ནི་མ་སྐད་བཏང་ཡ་ཡིན་ལབ་མཁན་འབྱོར་སོང་ར། ཨ་ནི་ཡིན་ན་ཡང་ད་ཕར་ཚུར་བྱས་བྱས་ར། ད་ང་ཚོ་དུས་ཚོད་འདི་བཅད་ཁོམ་མ་སོང་ཡ། ཨ་ནི་འོ་ཅིག་དགོང་དག་ལ་ནི་ང་ཚོ་ད་ཀརྡོ་སྤྲུལ་སྐུ་ལགས་ཀྱི་ཨ་ཞང་ལགས་དང་ཨ་ནི་ཡང་ཅིག་ད་བསྟན་འཛིན་འགྱུར་མེད་ལགས་ཀྱི་ད་འདི་ཕ་གི་ལ་གྲོང་སྡེ་གསུམ་པ་ལ་ནི་རྨོ་མོ་ལགས་ཀྱི་ཨ་ནི་ལོ་དགྱེས་སྟོན་བཏང་སོང་། དགུང་ལོ་80གི་འཁྲུངས་སྐར་སྲུང་བརྩི་བྱས་སོང་། ཨ་ནི་དེ་ལ་ཕར་འགྲོ་ཡ་འགྲོ་བྱས་བྱས་ནི་ར། ཨ་ནི་འོ་དེ་འདྲ་བྱས་བྱས་ར། ད་དུས་ཚོད་དེ་མ་ཁོམ་ནས་ཡ། ལམ་སང་ལམ་སང་འགྲོ་ཅིག་འགྲོ་ངེས་འགྲོ་བྱས། ཨ་ནི་དཔེ་སྐྱིད་པོ་བྱུང་སོང་ཚང་མ། ཨ་ནི་གཞས་དེ་ཚོ་ཡག་པོ་བྱུང་སོང་། ཨ་ནི་མི་མང་དེ་ཚོ་དཔེ་ཡག་པོ་འདུག་ར། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་སབ་སི་ཀ་རའི་བར་མང་པོ་ཅིག་ང་ལ་ཐུག་ག་སླེབས་སོང་། ད་ ང་ཚོ་མགྲོན་ཁང་བསྡད་ས་ཞིག་ར། འོ་དེ་ལ་ཨ་ནི་བརྙན་པར་འདི་འཁྱེར་བྱས་ནས་ཐུག་ག་སླེབས་མཁན་མང་པོ་འབྱོར་སོང་ར་ཡ། ཨ་ནི་ཡང་གཞས་ཁ་ས་ཀོན་སར་ཉིན་མོ་ང་ཚོ་གཞས་སྟོན་ཉིན་མོ་དེ་ལ་བེག་སི་ཊེ་ཇི་ལ་ཐུག་མཁན་དཔེ་མང་པོ་འབྱོར་སོང་། སབ་སི་ཀ་རའི་བར་ཡོད། འོ་དེ་འདྲས་བྱས་བྱས་ཨ་ནི་ང་ཚོ་ཚུར་ཡོང་དུས་སྐབས་སུ་ལ་ང་ཨ་ཅང་དུས་ང་གཉིས་དུག་ལོག་དང་ཕྱུ་པ་དང་དེ་འདྲས་འཁྱེར་ཡོད་ར་ཡ། ཨ་ནི་ཕར་འགྲོ་དུས་སྐབས་སུ་ལ་ཡང་སྟོད་པའི་ཅིག་ཐོད་པ་བྱས་བྱས། འོ་དེ་བྱས་བརྙན་པར་དང་མང་པོ་ཅིག་རག་སོང་། དེ་གའི་ཚང་མ་བླུགས་བྱས་མར་སླེབས་བྱས། ད་ང་ད་རིང་ངེད་ཀྱི་རྣམ་པ་ཚོ་སྟོན་འོ་བསམ་ས། ད་ག་རེ་ག་རེ་དེ་བྱས་ཡོད་མེད་ར། དང་པོ་དེ་ལ་ང་ཁ་ས་ད་དེ་ཨོ་བསྟན་ཆོས་དབྱངས་ལ། བསྟན་ཆོས་དབྱངས་མི་ཚང་མས་བསྟན་ཆོས་དབྱངས་གོ་ཡོད། བསྟན་ཆོས་དབྱངས་གོ་ཡོད་ལབ་མཁན་སྐད་ཆ་མ་དྲིས་མཁན་མང་དུ་འབྱོར་སོང་ར་ཡ། བསྟན་ཆོས་དབྱངས་ངེད་ཀྱིས་ཁྲིད་ཡོད་མ་རེད། བསྟན་ཆོས་དབྱངས་དང་གཡུ་མཚོ་ཁོ་རང་གཉིས་ནང་ལ་ཨ་མ་དང་ཆོས་ལྡན་ནོར་ཁོ་རང་གཉིས་ལྟ་དེ་རེད། ང་དེ་བྱས་བསྟན་ཆོས་དབྱངས་ལ་བརྙན་པར་སྤྲད་མཁན་འབྱོར་སོང་ར་ཡ། ད་བསྟན་ཆོས་དབྱངས་ལ་བརྙན་པར་ཟ་ལབ་ནས་ཡ་བརྙན་པར་དངུལ་སྤྲད་སོང་ར་ཡ། འོ་དེ་བྱས་ནི་ཡ། འདི་བྱས་ཁ་ཏ་ན་ད་ང་འདི་ཚོ་ཚང་མ་ཁ་སང་ནས་སླེབས་རོགས་ཨ། ལག་པ་འཆང་ལོང་རག་མ་སོང་ཡ། བླུགས་བཞག་ཡིན་པ། འོ་འདི་བྱས་ནི་ར། ནི་ད་རིང་གཞི་ནས་ད་བརྙན་ཐུང་བཟོས་ཡོད་ཡ། འདི་བསྟན་ཆོས་དབྱངས་ལ་སྤྲད་ཨ་ལབ་ནས་ཡ། ཨ་ནི་ཨ་ཅག་ཅིག་གིས་སྤྲད་སོང་། ཨ་ཅག་དེ་ཕལ་ཆེར་ཕྱི་རྒྱལ་ནས་རེད་ཤག་ར། འོ་འདི་བྱས་འདི་སྤྲད་སོང་། བསྟན་ཆོས་དབྱངས་ལ་སྤྲད་ཨ་ལབ་ནས་ར། ཨ་ནི་ད་དེ་སྐོར། འདི་བྱས་ར། ཨ་ནི་ང་ཕ་ཡུལ་ལ་གཞས་བཏང་དུས་སྐབས་སུ་རྒྱབ་ལོགས་ལ་ཇ་བཏུང་ལབ་ནས་ཅོ་ཅོ་ཅིག་གིས་སྤྲད་སོང་ར་ཡ། ནི་ང་ནི་ཡ་འདི་རེད་བསམ་སོང་། ཡི་གེ་འདྲ་ག་རེ་ནང་ལོགས་ལ་ཡི་གེ་འདྲ་བྲིས་ནས་བྲིས་ཡོད་དེ་རེད་བསམ་སོང་། ཡ་ཡོད་བྲེལ་ལ་རེད། པར་རྒྱབ་ཚོ་རྒྱབ་འདི་ཀྱེ་མ་འཚང་ཁ་འདྲ་ཞིག་ཀྱེ་མ་ལ་ནི་ཇ་བཏུང་ལབ་མཁན་འདྲ་ཅིག་ཨེ་ལེ་ཁོ་ནི་སྤྲད་སོང་ར་ཡ། ནི་ངས་ག་ཡིན་ན་བསམ་སོང་ཡ། འདི་ད་ནི་ཡི་གེ་འདི་འདྲ་མི་འདུག་ཡ། ཡི་གེ་འདྲ་བྲིས་བཞག་འདུག་ཨ། དེ་འདི་ཤོད་དུས་ཡི་གེ་འདུག་ཨ། འདི་ནང་ལ་དངུལ་འདུག་ར་ཡ། ཨ་ནི་ཡ་འོ་འདི་ཇ་བཏུང་ལབ་ནས་སྤྲད་སོང་ཅོ་ཅོ་ཅིག་གིས་ར། འོ་འདི་ཇ་ད་ང་ཅོ་ཅོ་འདི་ང་ཐུགས་རྗེ་གནང་ལ་ལོང་མ་བྱུང་། ག་ཅི་ལབ་ན། ང་ནི་ཡི་གེ་འདྲ་ག་ཅི་ལབ་ན་འདི་སྔོན་ལ་རོ་ཡ། ཨ་ནི་དགོང་དག་ལ་ཆུ་ཚོད་11་ལ་ཁོང་ཚོ་ཅིག་ཡ་ག་ལོ་གཞས་འཁྲབ་པའི་འདྲ་ཅིག་ཡོད་ལབ་ནས་ཤོག་གུ་ཅིག་བཀྲམ་གྱི་འདུག་ཡ། ས་ཆ་འདི་ལ་དང་ཆུ་ཚོད་འདི་ལ་ལབ་ནས་ཨ་འདི་གཞས་འཁྲབ་པའི་གི་གོ་སྒྲིག་ཞུས་ཡོད་ལབ་ནས་ཤོག་གུ་ཨེ་འདྲ་རེ་རེ་བཀྲམ་གྱི་འདུག་ཡ། ང་དེ་འདྲའི་འདྲ་ཅིག་རེད་བསམ་ས་ཡ། ཨ་ནི་འདི་ཡི་གེ་འདྲ་ཡོད་མ་རེད་འདུག་ཟེར་བྱས་ནས་ཡ། ཨ་ནི་འོ་དེ་སྤྲད་ས་འདི་ནང་ལ་ཨ་ནི་ཡང་དངུལ་འདུག་ཇ་བཏུང་ལབ་ནས་འོ་དེ་སྤྲད་སོང་། ཨ་ནི་གཅིག་འདི་འདུག་འདི་ནང་ལ་དངུལ་འདུག་ར། ཨ་ནི་ཁ་ས་ཁ་ལག་ཟ་རོགས་བྱེད་ལབ་ནས་བྲིས་བཞག་ར་ཡ། ཨ་ནི་ཁ་ས་འདི་ཁ་ལག་ད་ང་ཚོ་ལ་ཁ་ལག་ག་ལོ་མཉམ་དུ་ད་སྐད་བཏང་ཡ་གི་དེ་ང་དུས་ཚོད་ཁོམ་ཡོད་མ་ར། ཨ་ནི་འདི་གི་ནི་ལམ་ཁ་ལ་ནི་ཁ་ལག་ཟ་ལབ་ནས་ར། འོ་དེ་ཡི་གེ་ནང་ལོགས་ནས་བྲིས་བཞག་ར། དེ་ལ་ང་ཁ་ཤོམ། ང་ཚོ་ལམ་ཁ་ལ་ཁ་ལག་ཡག་པོ་ཅིག་ཟ་ལབ་ནས་ར། འོ་དེ་ནི་ཡང་དངུལ་བླུགས་ནས་ཡང་འོ་དེ་འདྲ་ཞིག་སྤྲད་སོང་། འོ་དེ་བྱས་ཨ་ནི་Tibetan Sister གི་ར། Tibetan Sister གི་ང་ཚོ་ལ་ཨ་ནི་འདི་སྤྲད་སོང་། ཁོ་རང་ཚོ་གི་སི་པན་བཟོས་འདུག་སི་པན་སྤྲད་སོང་། ཨ་ནི་རྔན་པ་འདི་དང་གུ་ལི་དང་ཨ་ནི་ག་མོ་འུ་རི་དང་ཨ་ནི་མང་པོ་ཞིག་འདུག་ར། འོ་དེ་འདྲ་སྤྲད་སོང་། ཨ་ནི་ད་གཞན་པ་ག་འདྲ་འདུག་ཨ་ནི་ཨོ་ག་སེ་ག་སེ་དྲི་མ་ད་གིན་ང་སྣ་ཁུག་འདི་བྱས་ནས་ཟ་ཡ། ག་སེ་འདི་ད་ག་སེ་འོད་མང་པོ་འདི་ལྗིད་ཁོག་འོད་མང་པོ་ལྗིད་ཁོག་ཆེ་དྲགས་འདུག་ར། ག་སེ་ག་ཅི་ལབ་ན་ག་སེ་འདི་ཧ་ད་ཨ་ཅང་ཀྲུའུ་གི་ཧ་ད་ཕ་གི་ལ་ཁོང་ཚོ་ཁེ་ན་ཌ་ནས་གཅིག་པ་གྲོགས་མོ་འདི་གིས་ག་སེ་སྤྲད་སོང་ར། ཨ་ནི་ཡང་སབ་སི་ཀ་རའི་བར་གཅིག་གིས་ག་སེ་སྤྲད་སོང་ར། གཉིས་ག་སེ་གཉིས་ཀ་མཉམ་དུ་བླུགས་བཞག་ཡིན་པ། ག་ཅི་ལབ་ན་དྲི་མ་འོད་ངར་མོ་འདུག་ཁོ་ཚོ་ཨོར་གེ་ནིག་ག་སེ་རེད་ལབ་ཟེར་ར་ཡ། འོ་དེ་དྲི་མ་སྣ་ཁུག་ནང་སིང་ནང་འཛུལ་གྱི་འདུག་ང་དེ་ཨོར་གེ་ནིག་ག་སེ་རེད་ལབ་ཟེར་ར། འོ་དེ་ཨ་ནི་ག་སེ་དཔེ་མང་པོ་ཆགས་སོང་། ཕ་ནི་དཔེ་ཡག་པོ་ཡོད་རེད་ལབ་ནས་ཡ་ཡ། ཨ་ནི་འོ་དེ་ག་སེ་གཉིས་ཀ་ངེད་ཀྱི་ཨ་ཅག་ལ་སྤྲད་རྒྱུ་དང་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་སྤྲད་རྒྱུ་གཉིས་ཀ་མཉམ་དུ་བཏུམ་ནས་ར། ལྕགས་ཤོག་ནང་བཏུམ་རི་ཁུག་ནང་བཏུམ་ནས་བཞག་བཞག་ཡིན་པ། འོ་དེ་དྲི་མ་དཔེ་ངར་མ་འདུག་ཨ་མ་དེ་སྟོད་པའི་ཁ་སང་ནས་ངེད་ཀྱིས་མ་བཏོན་ནས་བཞག་བཞག་ཡིན། ག་ཅི་ལབ་ན་དྲི་མ་དེ་ཡེ་རེ་ཆེ་གི་དང་གཞན་པ་ལ་འགུལ་གི་འདུག་ཡ། བཞག་བཞག་ད་ལྟ་ཤི་རེ་བཏོན་ཡིན་པ་ཡ། འོ་དེ་བྱས་ཨ་ནི་སི་པན་ཡང་ཡང་བསྐྱར་སི་པན། ཨ་མ་ད་ལྗིད་ཁོག་ཚང་མ་འོ་དེ་འདྲ་འདུག་སི་པན་ཆེ་སོ་ར་ཉིན་རྗེ། ཨ་དེ་སི་པན་འོ་དེ་སི་པན་ཆེ་སོ་དོ། ཤ་སི་པན་རེད་ཤག་འོ་དེ་བྱས། ཤ་སི་པན་བྱས། དུག་ལོག་རྒྱུ་མི་འདུག་ཤ་སི་པན་ངས་འདི་ཟུར་ལ་བཞག་བཞག་ཤོག་ཤ་སི་པན་སྤྲད་སོང་། ཨ་ནི་གཞན་པ་ག་སྤྲད་སོང་ལབ་ན། ཨ་ནི་དེ་དག་ཅ་དར་ཅིག་ཅ་དར་དེ་ནི་ཇུས་སྤྲད་སོང་ར། ཅ་དར་འདི་མཉམ་དུ་ལ་ཨ་འདི། འདི་འདུག་ར་ཡ། འདི་ནང་དེ། དེ། འོ་འདི་སྤྲད་སོང་ར། ཨ་ཙི་ད་ཁོ་ཁོ་ཐུང་འདུག་འདི། སྙིང་རྗེ་པོ་ཞིག་འདུག་འོ་འདི་བྱས། ཨ་མ་ཚ་བ་ཟིག་ད་འདི་རྗེས་ལ་ཨ་ནི་པང་གདན་སྤྲད་སོང་ར། པང་གདན་ཁོ་པང་གདན། པང་གདན་སྙིང་རྗེ་ཞིག་འདུག་པང་གདན་ད་དུང་འདུག་ར་གཅིག་དེ། པང་གདན་འདི་དག་ཡ། ནི། པང་གདན་བྱས་འདི་པང་གདན་རེད་ཨོ། འདི་པང་གདན་རེད་ཡ། པང་གདན་བྱས་ཨ་ནི། ད་ཨུ་རི་ས་གི་སྐེ་རགས་ཚ་བོ་ཞིག་དག་ཡ། ད་འདི་ངས་ཚང་མ་མཉམ་དུ་བཞག་བཞག་ཡིན་དོ། ལུང་གི་ཞིག་དག་ལུང་གི། འདི་ཨུ་རི་ས་གི་ལུང་གི་རེད་ལབ་ཟེར་ཡ། ལུང་གི་ལབ་ན་ཡ་ད་འདི་ག་རེ་ག་རེ་བཟོས་བཟོས་རེད་ཤག་ཡ། ཁ་སོ་རེད། འོ་ཇུ་བཟོས་ན་འགྲིག་ཤག་ལུང་གི་གྱོན་ན་འགྲིག་ཤག་ག་རེ་བཟོས་བཟོས་རེད་ཟེར་རོ། ཨ་ནི་ངས་ལུང་གི་ཚང་མ་ངེད་ཀྱིས་མཉམ་དུ་བྱས་ནས་ཡིན་འདི་བྱས་ནས་གཅིག་ལ་བཞག་བཞག་ཡིན་པ། འོ་འདི་འདི་རེད། ཨ་ནི་ཨོ་དེ་རེད། ཨ་ནི་ཨ་ལོ་གཅིག་དྲན་པ་ཅིག་བཞག་ཁ་ས་ད་དེ་ཅོ་ཅོ་ལགས་ཀྱིས་ང་ལ་ར་སུའིས་ཕྲེང་ཅིག་སྤྲད་སོང་ར། སུའིས་ཕྲེང་སྒོར་མོ་ཌོ་ལར་ལབ་ཀྱི་རེད། སུའིས་ཕྲེང་100་ཅིག་སྤྲད་སོང་ར་ཡ། ཨ་ནི་འོ་དེ་ང་ད་ལྟ་ཁྱེར་ཡོང་གི་གོ། དྲན་པ་བརྗེད་ཤག་ལན་འགའ་འགྲོ་ཡིན་པ་དྲན་པ་བརྗེད་ཤག་དེ་སུད་སི་ཕ་རན་100་ཅིག་སྤྲད་སོང་ར་ཡ། ངའི་སབ་སི་ཀ་རའི་བར་ཅིག་གིས་ཅོ་ཅོ་ལགས་ཅིག་གིས། ཨ་ནི་འོ་དེ་རེད། ད་ང་ལ་ཕ་གིར་འགྲོ་བྱས་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ལྟད་མོ་དེ་ཚོ་ཡང་ཚང་མ་དཔེ་ཡག་པོ་བྱུང་སོང་། ཨ་ནི་ས་ཆ་ཁ་ས་གསར་པ་ཡིན་པ་ཅིག་ལ་ཨ་ནི་ཡང་སྐྱིད་པོ་དཔེ་བྱུང་སོང་ར་ཡ། ཨ་ནི་མི་མང་དེ་ཚོ་ཚང་མ་ཐུག་པ་དཔེ་དགའ་བོ་བྱུང་སོང་། ཨ་ནི་རྔན་པ་ཡང་དཔེ་མང་པོ་རག་སོང་། ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ད་ང་འདི་ཁ་སང་ནས་བརྙན་ཐུང་འདི་བཟོ་དགོས་བསམ་ས་ཡ་བཟོ་ཡ་རག་མ་སོང་། ད་ད་རིང་གཞི་ནས་ཅིག་ཨ་ནི་བཟོ་གི་ཡོད། ད་ང་ད་ལྟ་སི་པན་དང་དེ་གའི་ཚང་མ་མར་བཏོན་ཡིན་པ། ང་བརྙན་ཐུང་བཟོ་དགོས་བསམ་ནས་ལག་པ་མ་འཆང་ནས་ཡ་བཞག་བཞིན་ག་ཡིན་ལབ་ན། འདི་ཞིག་འདུག་ག་ཚད་དང་ཚོ་དཔེ་དྲི་མ་ངར་མོ་འདུག་ཡ། འོ་དེ་ཟུར་ལ་བཞག་བཞིན་ཡིན་པ། ངེད་ཀྱི་ཅ་ལག་ཚོ་བཏོན་ཕ་གི་ལ་བཞག་བཞིན། ཨ་མ་ཁོང་ཚོ་ལ་ངེད་ཀྱི་ད་ལྟ་བཏོན་མེད་ཡ། ངེད་ལ་ང་བརྙན་ཐུང་བཟོ་དགོས་ཡོད་ལབ་ཡིན་པ། ད་གཞི་ནས་ང་བཏོན་དགོས་བསམ་ས་ཡ་ཏན་ཏན་ཅིག་ལ། འདི་ད་ཞིམ་པོ་དཔེ་འདུག་དམ་དུ་ལི་ལ་འདི་ཡོད་ཞིམ་པོ་ཤག་འོ་ནི་རེད་ཅེས་སོ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ལགས་སོ། ཨ་ནི་དེ་ངེད་ཀྱི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།